ཐོག་མར་དེ་ལ། དེ་ནས་ད་ཐོག་མར་རྩོམ་ཤོག་གི་མཚན་བྱང་ཟེར་དགོས་རེད་བ། རཏྣ་གོ་ཏ་ར་བི་བྷ་གའི་བརྗོད་བྱ་རྗོད་བྱེད་ཀྱི་དཔྱད་གླེང་མདོར་བསྡུས་བྱས་ནས། ད་ངས་སྤྱིར་བཏང་ད་དང་པོ་འདི་རྩོམ་ཤོག་ཁོ་རང་གི་མགོ་ནས་མར་འདུག་སེ་བྱས་ནས་གཟིགས་ན་ལྷན་རྒྱས་རྣམ་པ་ཚང་མས་མཁྱེན་ཡོང་གི་རེད། ཨ་ནི་ངས་ཀྱི་ད་ལྟ་བརྗོད་གཞི་འདི་ལ་ཞིབ་འཇུག་གས་བྱས་ཡོད་མ་རེད། བྱས་མེད་པ་སོང་ཙང་ངས་ད་ལྟ་འདི་ན་ཡོད་ཆོག་གི་རྩོམ་ཤོག་དེ་ཞིབ་འཇུག་བྱས་པའི་དཔྱད་འབྲས་མ་རེད། ཡིན་ན་ཡང་ཞིབ་འཇུག་བྱས་པའི་དཔྱད་གཞི་མདོར་བསྡུས་ཅིག་བཞག་ན་འོ་འགྲིག་གི་རེད་བསམ་གྱི་ཡོད། འོ་འདི་དཔྱད་གཞི་བྱས་ནས་དགོངས་པ་བཞེས་ནས་སོ་སོ་གི་ད་སློབ་སྦྱོང་ཡར་རྒྱས་བཏང་ཡ་རེད་བ། འོ་འདི་དམིགས་ཡུལ་གཙོ་བོ་བྱས་ནས་འདུག་སེ་བྱས་ནས་བྲིས་བཞག་པ་ཞིག་མ་གཏོགས་ངས་གཞུང་འདི་ལ་དཔྱད་པ་ཞིག་བྱས། ཨ་ནི་ད་ཞིབ་འཇུག་བྱས་པའི་དཔྱད་འབྲས་ཟེར་གཏན་འབེབས་བྱས་བྱས་བ། འོ་དེ་འདྲ་ཁྱོན་ནས་མིན་ཟེར། ད་ཐོག་མར་དེ་ལ་ཨིན་ཟེར་འདི་ཞུ་ཡ་ཡིན། ད་འདི་ཡང་ག་རེ་ཟེར་བ་དེ་ད་ནི་ད་ལྟ་མཁན་རིན་པོ་ཆེ་གསུངས་པ་ནང་བཞིན་ང་རང་ད་ལྟ་ཞིབ་འཇུག་བྱེད་བཞིན་པ་དེ་ད་ང་རང་ཚོ་སྔ་འགྱུར་རྙིང་མ་ལ་འོད་གསལ་རྫོགས་པ་ཆེན་པོ་ཟེར། ད་རྙིང་མ་པ་གི་ད་ཆོས་ཀྱི་སྲོག་རྫོགས་ཆེན་རེད་ཟེར་དགོས་རེད། རྫོགས་ཆེན་ཟེར་དེ་རྡོག་རྡོག་ཅིག་རེད་མི་འདུག་ཅིག་བསམ་བློ་བཏང་ན་མ་གི་སེམས་དེ་ནས་བཟུང་ནས་དབྱེ་བ་དཔེ་མང་པོ་ཡོད་རེད་ང་རང་ཚོ་ལ། སོང་ཙང་ད་འདིའི་ནང་ནས་ད་ང་ཚོ་མཐོ་ཤོས་མཐོ་ཤོས་འདྲ་པོ་དེ། སེམས་སྡེ་ཀློང་སྡེ་མན་ངག་གི་སྡེ། མན་ངག་གི་སྡེ་ལ་ཡང་སྐོར་ཚོ་ཆེན་པོ་བཞི་གི་ནང་ནས་ཡང་གསང་བླ་ན་མེད་པ་དེ་འོད་གསལ་ད་རྫོགས་པ་ཆེན་པོ་འདི་བརྩི་དགོས་རེད། ད་འདི་ནང་ལ་ཡང་གུ་རུ་པདྨས་བཀའ་སྩལ་དུ་བྱས་ན་ཨ་ནི་ཀློང་གསལ་འབར་མ་གི་རྒྱུད་ཆགས་ཀྱི་ཡོད་རེད། བི་མ་ལས་བཀའ་སྩལ་དུ་བྱས་ན་ཨ་ནི་རྫོགས་པ་ཆེན་པོ་རྒྱུད་17་ཅིག་ཆགས་ཀྱི་ཡོད་རེད། ད་འདི་གི་ཐོག་ལ་ད་ང་རང་གིས་ད་ནི་ཅིག་བག་ཆགས་ཅུང་ཟད་ཅིག་བཞག་ན་བསམ་ནས་ཨ་ནི་ཇ་ད་ག་རེ་གོ། འདིའི་ཐོག་ལ་ད་ཉམས་ཞིབ་ཟེར་ནས་མི་འདུག་ཨ་ནི་ག་རེ་ཟེར་ཞིབ་འཇུག་ཟེར་ནས་མི་འདུག་བྱེད་བཞིན་པ་ཡིན་རེད་བ། སོང་ཙང་དེ་ནས་ངའི་བརྗོད་གཞི་དེ་ད་ཞིབ་འཇུག་གཞུང་གཅིག་ལ་བྱས་ཏེ་གཞུང་ཚང་མ་ལ་ཞིབ་འཇུག་ཡོང་གི་མ་རེད་བ། ཨིན་ཅི་གཞུང་འདིའི་ཕྱོགས་ལ་ངས་ཞིབ་འཇུག་བྱས་པ་གང་ཡང་མིན་ཟེར་ཞུ་དགོས་ཡ་དེ་ཡང་རྒྱུ་མཚན་དེ་འདྲ་ཞིག་རེད། ཡིན་ནའི་ད་ཞིབ་འཇུག་བྱས་མེད་ན་དེ་ནས་ད་ཞིབ་འཇུག་བྱས་རྡོག་རྡོག་འདྲ་བ་ཞིག་ཁ་ཤས་བྲིས་འདུག་བ་ཟེར་ན། བྱས་རྡོག་རྡོག་རེད་དེ་ཡིན་ནའི་དཔྱད་གཞི་བསམ་བྱས་ནས་ད་གིན་གོང་དུ་ཞུས་ཡིན་པ་འོ་དེ་འདྲ་ཞིག་རེད། འདི་ཡང་དེ་ནས་ད་རང་དགར་བྱས་ནས་འདུག་སེ་བྱས་ནས་བྱས་པ་མ་ཡིན་པ་བྱས། ཨ་ནི་རྒྱུན་ལས་རིན་པོ་ཆེ་ནས་དྲི་བ་རྣམ་པ་གསུམ་གནང་ཡོད་རེད་ང་ལ། ད་ངས་བྱས་ན་འདི་དྲི་བ་དེ་ཚོ་དཔེ་མི་སྲིད་ཀྱི་ཡག་པོ། དངོས་གནས་དུས་བབ་ཀྱི་ད་དུས་ལ་བབ་བསྡད་རེད་མ་གཏོགས་ང་ཚོ་ཕྱི་དྲགས་རེད་མ་གཏོགས་སྔ་ཁྱོན་ནས་སྔ་དྲགས་ཡོད་མ་རེད། འདི་ཚོ་དྲི་བ་འདི་ཚོ་ལ་དགོངས་པ་བཞེས་ཏེ་ཕྱི་དྲགས་བསྡད་རེད་མ་གཏོགས་སྔ་ཁྱོན་ནས་དྲགས་ཡོད་མ་རེད། དཔེར་ན་ཞིབ་འཇུག་འདི་ནང་ལོགས་ལ་ངས་ས་བོན་ཙམ་དུ་སྐྱེས་པ་འདི་སྐྱེས་ཏེ། དཔེར་ན་ད་ང་འཛམ་བུ་གླིང་འདི་སྐྱེས་ནས་ད་ལོ་40་ཞེ་གྲངས་ལ་སླེབས་འགྲོ་གི་རེད། ང་མ་སྐྱེས་གོང་ནས་མི་གིས་རྩད་ཞིབ་ཐིག་དེ་བྱས་ཚར་ཤག་ད་ལོ་40་ཕྱིན་ཚར་བའི་སྐད་ཆ་རེད་བ་ཡ། ད་བྱས་ཙང་ང་ཚོ་གི་འདི་སྐད་འདི་ལ་དགོངས་པ་བཞེས་དགོས་དེ་ཕྱི་དྲགས་རེད་མ་གཏོགས་ཁྱོན་ནས་སྔ་དྲགས་ཡོད་མ་རེད་ཟེར། དེ་འདྲ་ཅིག་ཡིན་པ་སོང་ཙང་རྒྱུན་ལས་རིན་པོ་ཆེ་ནས་ཕ་གི་ཅིག་ག་རེ་གནང་པ་རེད་ཟེར་བ་འདི་གཙོ་བོ་གཙོ་བོ་ད་འདི་གསུམ་ནང་ལོགས་ལ་ཐེག་པ་ཆེན་པོ་གི་རྒྱུད་བླ་མའི་གི་བརྒྱུད་རིམ་ག་འདྲ་ཞིག་རེད་ཟེར། ད་འདི་དེ་སྔ་གསལ་ཁ་ཞེ་དྲག་ཅིག་མི་འདུག་ཨ། ད་འདིའི་ནང་ལོགས་ཀྱང་ད་དེ་སྔ་ང་ཚོ་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་སུ་གཅིག་གིས་ཡང་ཐེ་ཚོམ་ཙམ་ཡང་ཟ་མ་མྱོང་མཁན། རྒྱུད་བླ་མ་གི་མཛད་པ་པོ་དེ་བྱམས་པ་མགོན་པོ་རང་རེད་པས་ཟེར། རྗེ་བཙུན་བྱམས་པ་མགོན་པོ་རང་། ད་འདི་སྐད་ཆ་དེ་སླེབས་དགོས་ཡོད་རེད་ད། ཧོབ་སྒང་ལ་ས་ན་ད་ཆོ་མི་ཆོ་ཅི་ལབ་བསྡད་ཀྱི་ན་ཟེར། ད་དོགས་པ་མེད་ས་ལ་དོགས་པ་འདྲ་ཟ་ཁ་བྱས་ནས་ཟེར་ཧང་ཟ་གི་རེད་བ་ད། ག་རེ་སོང་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྲོལ་འཛིན་གྱི་ཡིག་ཆ་ལ་ཁྱོན་ནས་ཡོང་མ་རེད་ད། ཡིན་ཤག་ར་མ་གཏོགས། ཁྱད་པར་དུ་ཡང་དཔེར་ན་ང་ཚོ་གི་བྱམས་པ་མགོན་པོ་གི་སྐད་ཆ་ཐོག་ནས་གླེང་བ་ཡིན་པ་དབང་དུ་བཏང་ན། ད་ལྟ་ང་ཚོ་གདན་ས་ཁག་གི་ཡིག་ཆ་ནང་ལོགས་ལ་བྱམས་གཞུང་ཟེར་ནས་དང་པོ་གསལ་ཡོད་རེད་བ། བྱམས་གཞུང་ནང་ལོགས་ཡང་རྗེ་བཙུན་བྱམས་པ་མགོན་པོ་སངས་རྒྱས་ཡིན་མིན་གྱི་རྩོད་པ་མ་གཏོགས་མངོན་རྟོགས་རྒྱན་དེ་བྱམས་པ་མགོན་པོ་བཟོས་མ་ཟིག་གསལ་བ་མ་རེད། བྱས་ཙང་ད་བྱམས་ཆེན་སྡེ་ལྔ་ཟེར་དེ་ད་དེ་ཡང་ད་བྱམས་ཆེན་སྡེ་ལྔ་ངས་སྐད་ཆ་གཞན་དག་བཤད་ཀྱི་མེད་ད། ད་དུང་རྒྱ་ནག་ལུགས་ཀྱི་བྱམས་ཆེན་སྡེ་ལྔ་ཁ་ཁ་རེད་བ། དེ་ཚོ་སྐད་ཆ་བཤད་མི་དགོས་པ་བྱས། ང་རང་ཚོ་བོད་ཀྱི་བོད་གངས་ཅན་པ་གི་ད་བྱམས་ཆེན་སྡེ་ལྔ་ཟེར་གྲངས་ཀ་ཞིག་བརྩི་བཞག་ཡོད་རེད། འོ་འདི་ནི་ད་རྗེ་བཙུན་བྱམས་པ་མགོན་པོ། རྗེ་བཙུན་བྱམས་པ་མགོན་པོ་ཟེར་དེ་ཡང་དགའ་ལྡན་ན་དགའ་ལྡན་ཡིད་དགའ་ཆོས་འཛིན་ན་རྒྱལ་ཚབ་ཏུ་བཞུགས་བསྡད་མཁན་ཁོང་རང་ཡིན་པ་དེ་ཡིན་ནི་ཐེ་ཚོམ་ཙམ་ཡང་མེད་པ་བྱས་ནས་ཡིན་ཤག་བྱས་ནས་སླེབས་ཀྱི་ཡོད་རེད་རོ། འོ་འདིའི་ཐོག་ལ་ད་རྒྱུན་ལས་རིན་པོ་ཆེ་གིས་འོ་ད་འདི་དངོས་གནས་དེ་ག་རང་རེད་པས་ཞེས་བཀའ་འདྲི་གནང་དེ་འདྲ་ཞིག་དྲི་བ་གནང་འདུག་བ། ད་ངས་འདི་ལ་ཐག་ཆོད་པོ་ཞིག་ཞུ་མེད་ན་ཡང་དགའ་དྲིན་སྤྲོ་བཞིན་བྱས་ནས་བསམ་བློ་དེ་གཏོང་བ་ཡིན། དེ་ག་ནང་བཞིན་གྱི་མཐའ་མ་དེ་ལ་མདོ་སྔགས་མཚམས་སྦྱོར་བྱས། དཔེར་ན་རོང་ཀློང་རྣམ་གཉིས་དང་མི་ཕམ་གྱི་གཞུང་ལ་རྒྱུད་བླ་མ་དེ་མདོ་སྔགས་མཚམས་སྦྱོར་རེད་གསུངས་པ་ཡོང་བ་རེད། ཁ་གསལ་པོ་གསལ་ཁ་གསལ་བྱ། ཡིན་ནའི་མང་ཆེ་བ་ཟེར་དགོས་རེད། འདི་ཡང་ད་དུང་བསམ་བློ་བཏང་ཡི་འདུག་བ། མདོ་སྔགས་མཚམས་སྦྱོར་གྱི་འགྲོ་སྟངས་ག་འདྲ་ཡིན་ན་ཟེར། འོ་ས་བཅད་འདི་རྣམ་པ་གསུམ་ཡིན་ཟེར་འདུག་ཞུ་ཡ་ཡིན། ད་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ཅིག་བརྒྱུད་རིམ་གྱི་ཐོག་ནས་ལབ་འོང་དེ་ཡང་། ད་བརྒྱུད་ས་དེ་ད་འདི་རེད་ཟེར་སྐད་བཤད་ལ་བརྗོད་བྱ་རྗོད་བྱེད་ཀྱི་སྒོ་ནས་བཤད་དགོས་ཀྱི་འདུག་བ། བརྗོད་བྱ་གཅིག་པོ་གི་ལོག་མ་རེད། རྗོད་བྱེད་གཅིག་པོ་གི་ལོག་མ་རེད། འདི་ཡང་རྗོད་བྱེད་འདི་ཕ་གི་ལག་ཆ་ལ་བེད་སྤྱད་བཞག་ནས། དཔེར་ན་ང་ཚོ་ད་ཞིང་ལས་ཀྱི་གདན་ཁ་དྲན་ན་སྟ་རེ་དང་ཏོག་ཙེ་ལ་སོགས་འཁྱེར་ནས་འགྲོ་གི་རེད་བ། བྱས་ཙང་གཞུང་ཆེན་པོ་གཅིག་ལ་ཞིབ་འཇུག་བྱས་ནས་འདི་གི་བརྒྱུད་རིམ་ཅིག་གསལ་ན། གང་ཟག་བྱེ་བྲག་ཏུ་ག་ནས་སྐད་ཆ་བཤད་མེད་བ། ང་ཚོ་མི་ཚང་མ་གྲོངས་ཚར་རེད། ད་དུང་ལོ་རྒྱུས་རག་གི་ཡོད་མ་རེད། ད་ག་རེ་ཟེར་དགོས་རེད་ཟེར་ཏེ་རྗོད་བྱེད་ཀྱི་གཞུང་འདི་ནང་ལོགས་ཡོད་མཁན་གྱི་བརྗོད་བྱ་དེ་ལག་ཆ་བརྒྱུད་ནས། དེ་ནས་ག་བ་སླེབས་དགོས་འདུག་ལྟ་འགྲོ་དགོས་རེད། དེ་ནས་རྗོད་བྱེད་དེ་ངོས་ཟིན་ཚར་དུས་བརྗོད་བྱ་རྗོད་བྱེད་འདི་གི་ཨོ་བརྗོད་བྱ་འདི་བསྟན་འདུག་ད་ཟེར་ཏེ་བརྗོད་བྱ་རང་བཞིན་སླེབས་ཡོང་གི་རེད་བ་ཡ། འོ་འདུག་སེ་བྱས་ནས་བརྗོད་བྱ་རྗོད་བྱེད་ཀྱི་བརྒྱུད་རིམ་ལ་དེ་འདྲ་ཞིག་ཞུས་པ་ཡིན། འདིའི་གཞུག་གུ་དེ་ནས་ས་བཅད་གཉིས་པ་དེ་ལ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་མཛད་པ་པོ་གི་ཐོག་ནས་ཟེར་ན་ཡང་། ད་ང་ཚོ་འདི་ནང་ལ་གཙོ་བོ་དེ་ད་ངས་བྱས་ཏེ་རྒྱུད་བླ་མ་གསུངས་རོ། ད་རྒྱུད་བླ་མ་ཟེར་འོང་དེ་རང་བཞིན་གྱི་འཇམ་ཞིང་ཞི་བའི་དེ་སླེབས་ཡོང་གི་འདུག་བ། སྐད་ཆ་མ་བཤད་རང་བཤད་འདྲ་ཆགས་འགྲོ་གི་འདུག་བ། ད་ཁོང་སྡེ་ཚན་གཅིག་ཆགས་བསྡད་རོ་ད། བྱས་ཙང་ད་གཙོ་བོ་རྒྱུད་བླ་མ་ལ་བྱས་པ་རེད་དེ། ཡིན་ནའི་གཞན་དག་ཞོར་ལ་སླེབས་འགྲོ་གི་ཡོད་རེད་ད། ད་དེ་འདྲ་ཞིག་སྐད་ཆ་བཤད་འོང་ནས་དཔེར་ན་རྒྱུད་བླ་མ་ཟེར་དེ། བོད་གངས་ཅན་ལྗོངས་དང་རྒྱ་གར་འཕགས་ཡུལ་གཉིས་ཀྱི་དབང་དུ་བྱས་ན། རྒྱུད་བླ་མ་ཟེར་གྱི་མཚན་ཁོ་རང་ག་དུས་སླེབས་པ་རེད་ཟེར་ན་དུས་རབས་11པ་ལ་རེད། དེ་སྔོན་ལ་ཡོད་མ་རེད་ཁྱོན་ནས། ད་ལྟ་ཐེག་པ་ཆེན་པོ་རྒྱུད་བླ་མའི་བསྟན་བཅོས་ཟེར་ཞིག་ཡོད་ར། ཁྱོན་ནས་མིང་ཡོད་མ་རེད། མཚན་ཁྱོན་ནས་ཡོད་མ་རེད། མེད་པའི་དཔང་རྟགས་དེ་དེ་ག་སེ་ནས་མ་ཡིན་པ་བྱས། དཔེར་ན་མི་ཕལ་པ་ང་འདྲ་པོ་ཞིག་མེད་འདི་སུ་ཡིད་ཆེས་ཀྱི་རེད་བ་ཡ། ཁྱི་གཅིག་གིས་ཡིད་ཆེས་རུ་བྱེད་ཀྱི་མ་རེད། ཉག་སྐོར་བཏང་མ་རེད། ཁྱད་པར་དུ་ཡང་ད་ལྟ་གི་དུས་ཚོད་ལ་ཆོས་ལ་མི་བརྟེན་ནས་གང་ཟག་གཙོ་བོ་བསྟེན་པའི་དུས་ཚོད་རེད། དཔེ་ཆ་ལ་ད་ཆོས་ལ་བརྟེན་དགོས་རེད་ཟེར་གྱི་ཡོད་རེད་དེ། གང་ཟག་གི་མཚན་ཉིད་ལ་འཇུག་བསྡད་ཀྱི་རེད། བྱས་ཙང་ད་འདི་བྱས་འོང་དུས་ས་ནས། ད་ལྟ་གི་གཞུང་འདི་ལ་ག་རེ་ཆགས་ཀྱི་རེད་ཟེར་ན་རྒྱ་གཞུང་ཁོ་རང་ལ་དཔེར་ན་ད་ལྟ། དུས་རབས་གཉིས་པ་མགོན་པོ་ཀླུ་སྒྲུབ་ནས་བཟུང་ནས། དུས་རབས་11གི་བར་དུ་རཏྣ་ཀ་རི་ཤཱནྟི། སློབ་དཔོན་རིན་ཆེན་འབྱུང་གནས་ཞི་བ་དང་ཨ་བྷ་ཡ་ཀ་ར་གུཔྟ། འཇིགས་མེད་འབྱུང་གནས་སྦས་པ། ཁོང་རྣམ་པ་གཉིས་མ་སླེབས་བར་དུ་རྒྱ་གར་མཁས་པ་ག་ཚོད་ཡོད་རེད། སུ་གཅིག་གིས་ཡང་རྒྱུད་བླ་མ་ཟེར་ཏེ་མཚན་ཨ་ལས་ཕར་བཞག་འདི་གི་ལུང་དྲངས་པ་དེ་ད་ང་ཚོའི་བཀའ་བསྟན་ལ་མེད་རེད། ཤེས་བྱ་ལ་མེད་ཟེར་ངས་ལབ་ཐུབ་ཀྱི་མེད། ག་རེ་ཟེར་ན་ང་ཚོའི་བཀའ་བསྟན་ལ་མ་འགྱུར་བའི་མདོ་དང་བསྟན་བཅོས་མང་པོ་ལྷག་བསྡད་ཡོད་རེད་བ། ཁ་གསབ་བྱེད་ཐུབ་ཀྱི་མ་རེད་བ། ཡིན་ན་ཡང་ད་ལྟ་ང་ཚོ་ཡོད་ཤག་ཤག་ཟེར་བོད་གངས་ཅན་པའི་གི་ཕ་གི་བོད་ཀྱི་ཐོག་ལ་ཡོད་བྱུང་གི་པོ་ཏི་300ཡོད་རེད་བ། འདི་ནང་ལོགས་མེད་རེད། ད་འདི་དཔང་པོ་བཞག་ནས་ཞུ་ཐུབ་ཀྱི་རེད། འོ་ད་ཡིན་འདི་མན་ཆད་གཞི་ནས་འགོ་ཚུགས་དགོས་ཡོད་རེད། སོང་ཙང་ད་དེ་འདྲ་གི་ཐོག་ལ་བསམ་བློ་བཏང་དགོས་ཡ། འོ་ན་ད་འདིའི་སྔོན་ལ་ཁྱོན་ནས་མེད་པ་རེད་པས་ཟེར་ག་འདྲ་རེད་ཟེར་ན། འདིའི་སྔོན་ལ་རྒྱུད་བླ་མ་ཟེར་མིང་བཏགས་པ་ཡོད་མ་རེད་དེ། ཡིན་ན་ཡང་མིང་འདི་དཀོན་མཆོག་གི་རིགས་ཀྱི་རྣམ་པར་དབྱེ་བ་ཟེར་མིང་བཏགས་ནས་རྒྱ་ནག་ལ་སླེབས་བསྡད་འདུག་བ། འདི་ཡང་དུས་ཚོད་དེ་ག་ཟེར་མ་ཡིན་པ་གསལ་གསལ་ཐིག་ཐིག་ཅིག་རག་དགོས་རེད། རྒྱ་ནག་གི་སྤྱིར་བཏང་རྒྱ་ནག་ཁོ་རང་ལ་གསལ་པོ་མང་པོ་རེད། ད་དུང་རྒྱ་ནག་ལ་ཚང་མ་གཅིག་པ་མ་རེད། ཡིན་ནའི་རྒྱ་ནག་ནང་ལོགས་ལ་དཀོན་མཆོག་གི་རིགས་རྣམ་པར་དབྱེ་བ་ཟེར་གྱི་བསྟན་བཅོས་ཅིག་འོ་འདི་དེ་ད་ལྟ་ལེགས་སྦྱར་ན་རག་དེ་གི་དཔེ་ཆ་འདི་དེ་མཚན་མཐུན་གྱི་ཡོད་རེད། རཏྣ་ཀོ་ཏ་ར་བི་བྷ་ག་ཟེར་ཏེ་དཀོན་མཆོག་གི་རིགས་ཀྱི་རྣམ་དབྱེ་ཟེར། ད་འདི་ད་དུང་བོད་གངས་ཅན་པ་གི་ཁྱོན་ནས་དོ་སྣང་ཁོ་རང་མ་བྱུང་རེད་བས། ས་ནས་མིང་ཙམ་ཡང་མ་གྲགས་པ་རེད་ཟེར་འདི་ཡང་རེད་མི་འདུག་བ། དཔེར་ན་ང་རང་ཚོ་བོད་གངས་ཅན་ལྗོངས་ནས་ད་ལྟ་ཆོས་འབྱུང་རྙིང་ཤོས་དེ། ག་རེ་གོ། ང་རང་ཚོ་དེ་ཉང་རལ་ཉི་མ་འོད་ཟེར་གྱི་ཆོས་འབྱུང་དང་ལྡེའུ་ཆོས་འབྱུང་ཆགས་ཡོད་རེད། ལྡེའུ་ཆོས་འབྱུང་ནང་ལོགས་ལ་རྒྱན་རྣམ་པ་གཉིས་དང་འབྱེད་རྣམ་པ་གསུམ་ཟེར་ག་འདྲ་གསལ་ཁ་ཡག་པོ་གསུངས་འདུག་རྒྱན་རྣམ་པ་གཉིས་དེ་མདོ་སྡེ་རྒྱན་དང་མངོན་རྟོགས་རྒྱན་བྱས། འབྱེད་རྣམ་པ་གཉིས་དེ་དབུས་མཐའ་རྣམ་འབྱེད་དང་མཆོད་གནས་རྣམ་འབྱེད། དཀོན་མཆོག་གི་རིགས་ཀྱི་རྣམ་འབྱེད་ཟེར་རྒྱུད་བླ་མ་ཟེར་ཡོད་མ་རེད་དེ་ལ། བྱས་ཙང་ཐུགས་སྣང་བྱུང་མཁན་རེ་ཟུང་ཡོད་རེད། ཡིན་ནའི་ད་ཁོང་རྣམ་པ་སྐད་གྲགས་ཆེན་པོ་ཞེ་དྲག་མེད་ཡིན་གྱི་རེད་བ། སྤྱི་ཚོགས་ལ་དར་ཁྱབ་ཐུབ་མི་འདུག་བ། བྱས་ཙང་གང་ཟག་གི་རྗེས་སུ་འབྲངས་ན་ད་སྐད་གྲགས་མེད་ན་ཡོང་གི་མི་འདུག་དེང་སང་། འོ་དེ་འདྲ་ཞིག་རེད། སོང་ཙང་ད་ག་རེ་ཆགས་ཀྱི་འདུག་འོ་ད་འདུག་སེ་བྱས་འོང་དེ་དཀོན་མཆོག་གི་རིགས་ཀྱི་རྣམ་པར་དབྱེ་བ་ཟེར་བསྟན་བཅོས་དེ་རྒྱ་ནག་ཁོ་རང་གཞི་བཞག་བྱས་ན། བྱང་ཆུབ་སེམས་དཔའ་བློ་གྲོས་སྙིང་པོ། ད་དུང་བྱང་ཆུབ་སེམས་དཔའ་བློ་གྲོས་སྙིང་པོ་ཟེར་དེ་དག་སྣང་གི་ངོ་ལ་སྣང་བསྡད་མཁན་གྱི་ལྷ་ཡི་ཆ་བྱད་ཅིག་དེ་འདྲ་མ་ཡིན་པ་ཅིག་མིའི་བསྟན་བཅོས་རང་མི་རང་བྱས་ནས་སྐད་བསྡད་མཁན་ཅིག་མི་ཅིག་རེད། དེ་འདྲ་ཞིག་རེད་ཟེར་དགོས་རེད། འདི་ཡང་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་ལོ་700གི་རྗེས་སུ་ཡོང་བཞག་པ་ཞིག་འདི་ཡང་ལི་ཡུལ་དང་འབྲེལ་བ་ཡོད་རེད། ཁོ་ཊན་ཟེར་གྱི་འདུག་བ། ལི་ཡུལ་ཟེར། ད་ང་ཚོའི་བོད་སྐད་ནས་ཀྱང་ལི་ཡུལ་ཟེར་གྱི་ཡོད་རེད་བ། ད་དེང་སང་ས་ཆ་ངོས་བཟུང་ན་ས་ཆ་འདི་རེད་ཟེར་ངོས་བཟུང་མེད་ན་ཡང་གང་ལྟར་ཀྱང་རྒྱ་གར་གྱི་ཀ་ཤི་མིར་ནས་བཟུང་ནས་བོད་ཀྱི་མཚམས་འདི་གི་ས་ཆ་ལ་ཆགས་དགོས་ཡོད་རེད། ས་ཆ་འདི་ནང་ལ་ཡིན་པ་གཏན་འཁེལ་ཡོད་རེད། ཡིན་ནའི་ང་ཚོ་ལུང་པ་འདི་རེད་ཟེར་ངོས་བཟུང་ཡོད་དེ་ལོ་སྟོང་ཕྲག་མང་པོའི་སྐད་ཆ་རེད། དཀའ་ལས་ཁག་པོ་རེད་བ་ད་ལྟའི་དུས་ཚོད་ལ། བྱས་ཙང་ད་འདིའི་ནང་ལོགས་ལ་བྱང་ཆུབ་སེམས་དཔའ་བློ་གྲོས་སྙིང་པོ་ཟེར་གྱི་དཀོན་མཆོག་གི་རིགས་ཀྱི་རྣམ་པར་དབྱེ་བ་དང་ཆོས་ཀུན་དབྱེར་མེད་པའི་གི་བསྟན་བཅོས་རྣམ་པ་གཉིས་ཟེར་རེད་ཟེར་ཏེ་ཁོ་རང་ཚོ་ལོ་རྒྱུས་ཞིབ་འཇུག་སླེབས་ཀྱི་ཡོད་རེད། ད་ཡ། རྒྱ་ནག་སྐད་ལ་ཡོད་མཁན་གྱི་ད་དེ་ཆོས་ཀྱི་དཀོན་མཆོག་གི་རིགས་ཀྱི་རྣམ་པར་དབྱེ་བ་དེ་ག་འདྲ་ཞིག་རེད། ད་ང་ཚོ་རྒྱུད་བླ་མ་དང་འབྲེལ་བ་ཡོད་རེད་ཟེར་ན། ད་99%ཟེར་ལབ་ན་འགྲིག་གི་ཡོད་རེད་ད། མི་འདྲ་བ་དེ་ག་རེ་ཟེར་ན་ལེའུ་མི་འདྲ་བ་ཡོད་རེད། ད་ལེའུ་མི་འདྲ་བ་ཀློག་ནས་ད་ང་ཚོ་ཧང་སང་དགོས་ཅི་གང་ཅི་ཡོད་མ་རེད། དཔེར་ན་ང་ཚོ་མང་ཆེ་བ་གིས་ད་དེང་སང་ཚད་མ་སྡེ་ཁུལ་འདུས་པ་སློབ་ཚན་ལ་ཞུགས་ནས་ང་ཚོ་སློབ་སྦྱོང་བྱེད་བསྡད་ཀྱི་ཡོད་རེད། དཔེར་ན་ཚད་མ་སྡེ་ཁུལ་འདུས་པ་ལྟ་ད། ལེགས་སྦྱར་ལ་ཚད་མ་སྡེ་ཁུལ་འདུས་པ་ལེའུ་26རེད་དོ། ང་ཚོ་བོད་ལ་ག་ཚོད་ཡོད་རེད། རྩ་བ་ལ་ལེའུ་30། འགྲེལ་པ་ལ་སྤྱི་འགྲེལ་སྤྱི་བྱེ་བྲག་གཉིས་ཁ་ཁ་བྱས་ནས་ལེའུ་31ཡོད་རེད། བྱས་ཙང་ལེའུ་ལ་སླེབས་ཀྱི་ཡོད་རེད། ཁོ་བརྗོད་བྱ་བགོ་བཤའ་ནས་ལེ་ཚན་གྱི་མིང་བཏགས་འགྲོ་གི་ཡོད་རེད། སོང་ཙང་ད་ལྟ་ང་ཚོ་རྒྱུད་བླ་མ་ལ་ལེའུ་དང་པོ་ལ་ག་འདྲ་བརྩི་དགོས་རེད། རྡོ་རྗེ་གནས་བདུན་གྱི་ནང་ནས་སངས་རྒྱས་ཆོས་དགེ་འདུན་ཁམས་ཀྱི། རྡོ་རྗེ་གནས་བདུན་གྱི་ནང་ནས་རྡོ་རྗེ་གནས་དང་པོ་བཞི་སྟབས་གཅིག་ཏུ་བསྡོམས་ནས་ལེའུ་དང་པོ་བཞག་ཡོད་རེད། བྱས་ཙང་རྒྱ་ནག་གི་དཀོན་མཆོག་གི་རིགས་ཀྱི་རྣམ་པར་དབྱེ་བ་ལ་སངས་རྒྱས་ཁོ་རང་ལ་ལེའུ་གཅིག་ཁ་ཁ་བྱས། ཆོས་ལ་ལེའུ་གཅིག་ཁ་ཁ་བྱས། དེ་ནས་ལེའུ་ལྔ་ལས་མང་ང་ཡོང་གི་རེད་བ། བྱས་ཙང་ལེའུ་དེ་དེ་འདྲ་ཞིག་རེད་དོ། ལེའུ་མང་ཉུང་ཡོད་པ་གསལ་པོ་རེད་དེ་ག་རེད། དེ་ནས་འདི་སྐད་དེ་ཡང་ད་ང་རང་ཚོ་གི་ལྟ་ག་བ་ཡོད་རེད། ད་ལྟ་ས་འདྲ་བོ་རག་དགོས་ན་ལྟ་མཁན་མེད་ནས་ལྷག་དེ་ར་མོ་ལྟ་ཆོག་ཆོག་ཅིག་བཞག་ཡོད་རེད། འདི་ཡང་ག་འདྲའི་སྟབས་བདེ་པོ་བཞག་ཡོད་རེད། སུ་ཇུ་ནས་ལེགས་སྦྱར་བཞག་འདིའི་དཀྱིལ་མ་ལ་རྒྱ་ཡིག་བཞག་འདིའི་དཀྱིལ་མ་ལ་བོད་ཡིག་བྱས་ནས་འདི་གསུམ་དེ་ཕར་གསུམ་དེ་ཕར་དེ་འདྲ་ཅིག་ཤན་སྦྱར་བྱས་ནས་བཞག་དགོས་ཡོད་རེད་ད། དྲ་ཐོག་ན་ལྟ་ཆོག་ཆོག་རེད། དེང་སང་ལག་ཐོག་ཁ་པར་ན་ལྟ་ཆོག་ཆོག་རེད། འོ་དེ་འདྲ་བྱ་དགོས་རེད། སོང་ཙང་ད་འདི་ནང་ལོགས་ལ་ག་རེ་ཡོད་རེད་ཟེར་འོང་དུས་ད་གཅིག་པ་གཅིག་སེ་ཆགས་འོང་དུས་ཨོ་རྒྱུད་བླ་མ་ཟེར་མིང་མ་བཏགས་རེད་མ་གཏོགས་འདི་སྔ་རོལ་ནས་རྒྱ་ནག་ལ་དཀོན་མཆོག་གི་རིགས་ཀྱི་རྣམ་པར་དབྱེ་བ་ཟེར་བསྟན་བཅོས་ཅིག་བྱུང་བཞག་འོ་འདི་འདི་ད་རྒྱུད་བླ་མ་རེད་འདུག་ཨ་ཟེར་རང་བཞིན་གྱིས་ཡོང་གི་ཡོད་རེད། འོ་ན་ད་རྒྱ་གར་ལ་ག་དུས་ཡོང་བ་རེད་ཟེར། ད་དྲི་བ་སླེབས་དགོས་གོ་ར། ད་འདི་སྐད་ཆ་སླེབས་སོང་ཙང་ནས་ད་དཀོན་མཆོག་གི་རིགས་ཀྱི་དབྱེ་བ་དེ་རྒྱ་ནག་སྐད་ལ་བསྒྱུར་ལབ་ཀྱི་འདུག་སྐད་རིགས་གང་ནས་བསྒྱུར་པ་རེད་ཟེར། རྒྱ་གར་ནས་ཚུར་བསྒྱུར་བ་རེད་པམ་ག་འདྲ་རེད་ཟེར་དྲི་བ་དེ་སླེབས་ཀྱི་ཡོད་རེད་ད། ད་དྲི་བ་དེ་སླེབས་འོང་དུས་ད་འདི་ད་ལྟ་ཚད་ཐིག་པོ་ཞིག་ཞུ་ཤེས་ཀྱི་ཡོད་མ་རེད། དཔེར་ན་དཀོན་མཆོག་གི་རིགས་ཀྱི་རྣམ་པར་དབྱེ་བ་དེ་རྒྱ་ནག་ནས་ཚུར་བསྒྱུར་རེད་ཟེར་དཔང་མ་རེད་གོ། རྒྱ་གར་ནས་ཚུར་བསྒྱུར་རེད་ཟེར་དཔང་རྟགས་གང་གས་རག་གི་ཡོད་མ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་རྒྱ་གར་ནས་ཡོད་པ་ཁོ་རང་དཀོན་མཆོག་གི་རིགས་ཀྱི་རྣམ་པར་དང་རྒྱུད་བླ་མ་གི་སྐད་ཆ་དེ་ཤེས་ནས་དུས་རབས་11་པ་རེད་བ། ཅིག་གང་ཡོད་མ་རེད་དེ་ཀྱི་མ་ལ། ད་རག་ཡ་གི་དཔང་རྟགས་ཆུང་ཆུང་ཅིག་ད་ལྟ་འདི་ནས་རག་གི་འདུག་བ། དཔེར་ན་ལིལ་ནས། དཔེར་ན་དེང་སང་ཏུན་ཧོང་ཡིག་རྙིང་ནང་ལོགས་ནས་རྒྱུད་བླ་མ་གི་ལུང་དངོས་སུ་དྲངས་བསྡད་པ། འདི་ཡང་ལེགས་སྦྱར་མ་ཡིན་པ། དཔེར་ན་ལེགས་སྦྱར་དང་ལིལ་འདྲེས་མ། དཔེར་ན་ང་ཚོ་གཏེར་མ་གི་སྔགས་དེ་གི་དེ་ལེགས་སྦྱར་ཡང་གཙང་མ་མིན་དེ་གི་བོད་པ་རེད་ཟེར་བོད་ཡང་མ་འདི་གི་བོད་ལེགས་འདྲེས་མ་ཟེར་དེང་སང་ཞིབ་འཇུག་པ་ཚོས་དེ་འདྲ་ཐ་སྙད་ཟེར་གི་འདུག་འོ་འདི་བཟོ་འདྲ་བྱས་ནས་ལིལ་གི་སྐད་དང་ལེགས་སྦྱར་གི་སྐད་གཉིས་འདྲེས་མ་བྱས་ནས། ད་ག་ལ་གོ་རེད། ལི་ལེགས་འདྲེས་མ་གི་སྐད་དུ་ཅིག་ཡོད་རེད། འདི་རག་ཡོད་རེད། ཚིགས་སུ་བཅད་པ་གཉིས་གསུམ་ཐམ་པ་གཉིས་རེད་འདུག་གཉིས་ལུང་དྲངས་པ་རག་གི་ཡོད་རེད། འདི་ད་ལྟ་མཇལ་རྒྱུ་ཡོད་རེད། ཡིན་ནའི་སྐད་རིགས་འདི་ད་དུང་ལི་སྐད་འདྲེས་མ་ལ་སྐད་རིགས་ཡོད་རེད་མ་གཏོགས་ལེགས་སྦྱར་ལ་ཡོད་མ་རེད། བོད་སྐད་ལ་ཡོད་མ་རེད། འདི་ནང་ལོགས་ལ་ང་ཚོ་རྒྱུད་བླ་ད་ལྟ་ང་ཚོ་རྒྱུད་བླ་མ་ཟེར་མཁན་དེ་ཁ་སང་འགྲོ་ས་སོང་ཨ། རྒྱུད་བླ་ཐོགས་བྲལ་དེ་འདི་ནི་གཅིག་ང་ཚོ་ཐོགས་བྲལ་དུ་བསྒྲགས་དེ་གཅིག་པ་ཆགས་བསྡད་དགོས་རེད། འོ་འདི་ནང་ལོགས་ཀྱི་ད་ཚིགས་སུ་བཅད་པ་གཉིས་སླེབས་བསྡད་དགོས་རེད། བྱས་ཙང་ད་སྔ་མ་ནས་ཡོད་པ་ཟེར་ད་འདུག་སེ་ཡོང་མི་གི་དོགས་པ་བྱེད་ཀྱི་ཡོད་རེད། ད་དོགས་པ་རེད། ད་འདི་ཐག་བཅད་ཀྱི་སྐད་ཆ་མ་རེད། ཨོ་ད། ཕལ་ཆེར་ལིལ་ན་འདི་འདྲ་ཅིག་བར་གོ་རྒྱ་ནག་ལ་བསྒྱུར་བཞག་པ་དེ་གཅིག་བྱས་ན་ལིལ་ན་དང་པོ་བསམ་ནས་འདི་ནས་སུ་བསྒྱུར་བཞག་ཡིན་ན་ཅི་ཤེས་ཟེར་ཡོད་རེད་བ། དེ་འདྲ་ང་ཚོ་ལིལ་ན་ཆོས་ག་ཚད་དར་རེད། ཐ་ན་ང་ཚོ་ལྷ་མོ་དྲི་མ་མེད་པའི་མདོ་ད་ལིལ་ན་རེད་བ། གསུང་ས་དང་པོ་ནས། དེ་ག་ནང་བཞིན་བྱས་ནས་ང་རང་ཚོ་གི་ད་མདོ་དགོངས་པ་འདུས་པ་ད་ལིལ་དང་འབྲུ་ཤ་གི་སྐད་ནས་གསུངས་རེད་ཟེར་དཔེ་ཆ་ཁོ་རང་ན་ཁ་གྲག་གི་སླེབས་ཀྱི་འདུག་བ། བྱས་ཙང་ད་འདིའི་ཐོག་ནས་དེ་འདྲ་ཞིག་རེད་ཟེར། ད་དེ་འདྲ་གི་ཐོག་ནས་བྱས་ནས་བརྒྱུད་རིམ་ཅིག་ཁྲ་འོང་དེ་ཨ་ནི་ལིལ་ནས་སུ་ཡོང་ལོ་ཡོང་དང་དེ་རྒྱ་གར་ན་སླེབས་ཡ་དེ་འོ་ད་ད་གིན་གོང་དུ་ཞུས་པ་ནང་བཞིན་རྗེས་མ་རྗེས་མ་ཨ་ནི་དུས་རབས་11་པའི་སྐབས་སུ་དེ་ཡང་ད་སྐབས་སུ་ད་རྒྱ་གར་ཡང་དགའ་རོགས་ཆགས་འདུག་དེ། དེ་ཡང་དེ་ནས་བྲམ་ཟེ་རིན་ཆེན་རྡོ་རྗེ་ཟེར་དེ་བདེ་མཆོག་འཁོར་ལོ་སྡོམ་པ་གི་རྣལ་འབྱོར་པ་རེད། རྟེན་ཡང་སྔགས་པ་རེད་ཤག་ཨ་ནི་ཁོང་རང་གི་དབོན་པོ་ད་ལྟ་ས་ཇ་ན་ཟེར། ས་ཇ་ན་ཟེར་ན་ང་ཚོ་བོད་སྐད་ལ་བརྗོད་ན་ཀེའུ་དམ་པ་ལབ་ཀྱི་འདུག་ཨ། ཀེའུ་དམ་པ་དང་ཨ་ནི་ད་ལྟ་ལོ་ཙཱ་བ་བློ་ལྡན་ཤེས་རབ་ཁོང་ས་ནས་རེད། བསྒྱུར་འོང་དུས་བོད་ལ་འགྱུར་དྲུག་ཟེར་ནས་དགེ་སློང་གཞོན་ནུ་དཔལ་གྱི་ཡོད་རེད། ཡིན་ནའི་འགྱུར་སྔ་མ་ཚོ་མཇལ་ཡ་ཡོད་མ་རེད། འགྱུར་དང་ཤོས་དེ་ཇོ་བོ་རྗེ་དང་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་དེ་རེད། ཡིན་འགྱུར་མཐོང་ཡ་ཡོད་མ་རེད། ཡོད་རེད་ཟེར་ལབ་བསྡད་ཅིག་མ་གཏོགས་དངོས་སུ་མཇལ་ཡ་དེ་བློ་ལྡན་ཤེས་རབ་ཀྱི་འགྱུར་རེད། འོ་ད་འདུག་སེ་རེད་ཟེར་དེ་འདྲ་ཞུ་ཡིན། དེ་ནས་ལགས་སོ། ད་འདུག་སེ་བཟོ་བཞག་དེ་ནས། ལྷན་རྒྱས་རྣམ་པས་ཀྱི་དྲི་བ་གསུང་རོགས་བྱེད། ཨ་ནི་དྲི་བ་དེ་དྲི་བ་གཅིག་རང་གསུང་རོགས་ཞེས་ཞུ་ཡ་ཡིན། ཨ་ནི་གཅིག་དེ་ལ་ལན་མ་འབུལ་ཡ་བྱེད། ཨ་ནི་ཡང་བསྐྱར་ཡིན་ན་དེ་ནས་གསོ་སྐྱོང་བ་གི་ཚིག་ཐོ་གནང་གི་གནང་གི་གཉིས་པ་དེ་ག་འདྲ་བྱེད་ཀྱི་རོགས། ཡིན་ནི་དང་པོ་ད་དྲི་བ་གཅིག་སྐྱེ་ཡོད་ས་ཡོད་དེ་ག་རང་བྱས་ནས་ལན་ཞུ་ཡ་གི་གོ་སྐབས་གནང་རོགས་བྱེད་ཟེར། ད་རྗེས་མ་བརྗེད་འགྲོ་གི་འདུག་ལགས་སོ།